ད་རིང་འདི་བོད་རྒྱལ་ལོ་2153། ཕྱི་ཟླ་3པའི་ཚེས་27ཉིན་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོས་ཀྱི་འགན་འཛིན་ལྷན་ཚོགས་ཐེངས་17པའི་ཐོག་ལ་ཡ། སྐུ་མགྲོན་གཙོ་བོ་གི་ཐོག་ལ་ཕེབས་པའི་སྐུ་ངོ་བཀའ་ཟུར་རོང་སྤྲུལ་དངོས་གྲུབ་ལགས་མཆོག་དང་། ཨ་ནི་དབུས་རྒྱུན་ལས་རྣམ་པ་ཚོ། འདི་ནང་བཞིན་གྱི་ས་གནས་ཁག་ནས་ཕེབས་པའི་གི་ཚོགས་གཙོ་ཚོགས་གཞོན་དྲུང་ཆེ། ཨ་ནི་འདི་ནང་བཞིན་གྱི་སྐྱིད་སྡུག་དང་སྒྲིག་འཛུགས་གཞན་པ་ཐོག་ནས་ཕེབས་བསྡད་པའི་འཐུས་མི་ཕེབས་བསྡད་པ་ཚང་མ་ལ་ཡ། ང་ཟླ་བ་ཚེ་རིང་གི་ཐོག་ནས་རེད། དབུས་རྒྱུན་ལས་ཀྱི་ཐོག་ནས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཚང་མས་མཁྱེན་གསལ་རེད། ད་འདི་མང་ཆེ་གིས་མཁྱེན་གསལ་ཡིན་ནའི་གལ་པོ་ཆེ་ལ་ནན་ཏན་བྱས་ནས། དབུས་གཙང་དམ་པ་ཆོས་ཀྱི་ཆོས་ཀྱི་སྒྲིག་འཛུགས་འདི་རྒྱ་གར་ལ་བཙན་བྱོལ་ལ་ཕེབས་པའི་རྗེས་ལ་ཡ་ལོ་25འི་རྗེས་ལ་ཡ་ང་ཚོ་འདུག་བཙུགས་པ་རེད། འདི་བཙུགས་དགོས་པ་དེ་ང་ཚོ་གི་མི་རབས་རྒན་པ་དེ་ཚོ་གི་ང་ཚོའི་གི་མི་རབས་རྒན་པ་དེ་ཚོ་གི་ཨ་ནི་ག་སོ་རེད། དེའི་སྒང་ལ་ཡ་སྒྲིག་འཛུགས་འདི་འདྲ་སྒྲིག་འཛུགས་འདི་བཙུགས་ཡས་ལ་མ་དྲན་པ་དང་དེ་འདྲས་ཀྱི་རྣམ་དཔྱོད་ཀྱི་མ་འདང་བ་འདི་འདྲས་ཕལ་ཆེར་ཡིན་ས་མ་རེད། ལོ་རྒྱུས་ཀྱི་ཐོག་བྱས་ན་དེའི་སྒང་ལ་ཡ་སྒྲིག་འཛུགས་ཀྱི་མ་བཙུགས་རྒྱུ་མཚན་གྱི་དེ་གོ་དེ་དུས་སྐབས་ཀྱི་ད་མི་རབས་རྒན་པ་ཚོ་གི་ལམ་སྟོན་གནང་ནས་ཨ་ནི་ཁྱེད་རང་འདི་འདྲས་བཙུགས་དགོས་མ་རེད། བཙན་བྱོལ་ནང་ལ་དབུས་གཙང་གི་མི་འབོར་མང་བ་ཡོད་རེད། བྱས་ཙང་འདི་དོན་དག་མེད་པའི་གི་ཨ་ནི་ཅིག་ག་སོ་ད་སྤྱི་ཚོགས་ནང་ལ་ཡ་ཆིག་སྒྲིལ་དང་འདི་འདྲའི་ཐོག་ལ་ཡ་དོ་ཕོག་འགྲོ་གི་རེད། བྱས་ཙང་འདི་ལམ་སྟོན་བྱེད་ཤོག་ཟེར་ནས་ད་འདྲའི་རྡོག་རྡོག་འདི་འདྲ་བྱས་ནས་སྒྲིག་འཛུགས་འདི་ལོ་25འི་རྗེས་ལ་མ་བཙུགས་པའི་རྒྱུ་མཚན་རེད། འདི་དེ་ལ་ཐུག་བཞག་ད་འདྲའི་རྡོག་རྡོག་འདི་ཆིག་སྒྲིལ་རང་ལ་བསམ་བཏང་ནས་གི་སྒྲིག་འཛུགས་འདི་ཚུགས་ཐུབ་ཡས་ལ་ཡ་ལམ་སྟོན་བྱས་གནང་པ་དེ་རེད་ཤག་དེ་ནས་82 81 82དེ་བ་ལ་ཡ་བ་ལ་ཀོ་པི་ནས་ཡ་ག་སོ་རེད། སྒྲིག་འཛུགས་འདི་བཙུགས་ཡས་ཀྱི་འདི་འདྲ་ཐབས་ཤེས་བྱས་ཤག་དེ་ནས་དེ་བ་ཡང་ཅིག་དཀའ་ངལ་མང་པོ་ཅིག་འཕྲད་ནས་ཨ་ནི་འདི་བཙུགས་མ་ཐུབ་པ་རེད་ཤག་ཨ་ནི་དེ་ནས་བཙུགས་ཚར་དེ་ནས་82ལ་ཡ་ཨ་ནི་ག་སོ་རེད། སྐུ་མདུན་དགུང་ལོ་71ཕེབས་པའི་སྐབས་ལ་ཡ་ཨ་ནི་སྔོན་དེ་གི་སྔོན་འགྲོའི་གི་ག་སོ་ད་སྐོར་སྐྱོད་ཀྱི་དེ་སྐབས་ལ་ཡ་བརྟན་བཞུགས་ཤིག་དབུས་གཙང་གཞིས་བྱེས་གཉིས་ངོ་བོ་མཚུངས་པའི་བརྟན་བཞུགས་ཤིག་ཕུལ་ཤག་དེའི་སྐབས་ལ་ཡ་ཨ་ནི་དེ་འཛོམས་པའི་སྐབས་ལ་ཡ་ཨ་ནི་ད་ཅིག་ལུང་པ་དང་ཅིག་ལུང་ཚན་ཁག་རེད། ས་གནས་ཁག་རེད། དེ་འདྲ་ནས་འཐུས་མི་མང་པོ་ཞིག་ཕེབས་འདུག་དེའི་སྐབས་ལ་ཨ་ནི་ད་ང་ཚོ་སྒྲིག་འཛུགས་ཤིག་དེ་འདྲ་དགོས་ཀྱི་འདུག་རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཅིག་ཆོལ་ཁ་གཞན་པ་གཉིས་ཀྱི་སྒྲིག་འཛུགས་ནང་བཞིན་གྱི་བོད་གཞུང་རེད། བོད་པའི་སྤྱི་པའི་དོན་དག་རེད། ལྷག་དོན་དུ་ང་རང་ཚོ་གི་ཁ་ས་ཆོས་ཁོངས་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ནང་བཞིན་གྱི་མི་མང་ཚོ་ལ་ཡ་གང་ཐུབ་ཅི་ཐུབ་ཀྱི་རོགས་པ་བྱེད་ཐུབ་པའི་དོན་དག་ལ་ང་ཚོ་དེ་བཙུགས་ཀྱི་འདུག་ཟེར་དེ་འདྲའི་གི་གྲོས་མོལ་བྱུང་ཐོག་ནས་82ལ་ཡ་དེ་བཀའ་མོལ་བྱས་བྱུང་། ཨ་ནི་དེ་ནས་83གྱི་ཕྱི་ཟླ་3པའི་ཚེས་16ལ་ཡ་ང་ཚོའི་སྒྲིག་འཛུགས་དེ་དངོས་སུ་དབུ་བརྙེས་པའི་བཟོ་ཆགས་ཤག་ད་ཁག་ཅིག་ཡང་དེ་82ལ་འགོ་བཙུགས་པ་རེད་ཟེར་ན་དེ་འདུག་ད་ཡིག་ཐོག་ལ་ཡོད་བསྡད་པ་དེ་83གྱི་ཕྱི་ཟླ་3པའི་ཚེས་16དེ་རེད་ཤག་ད་དེ་འདྲ་ཡིན་ན་ས་དྲུག་ད་ག་60ནས་ས་82བར་དུ་ལ་ཡང་དབུས་གཙང་ཆོལ་ཁའི་གི་ཐོག་ནས་ཨ་ནི་ཅིག་ལོ་འཁོར་ལས་བསྡོམས་བོད་གཞུང་གི་ལོ་འཁོར་ལས་བསྡོམས་རེད། བོད་གཞུང་ལ་ཡང་ཨ་ནི་ཅིག་ད་ག་ཅིག་ཆོལ་ཁ་གཞན་པ་ནང་བཞིན་གྱི་དབུ་དཔུང་སྡེ་ཞུ་བ་རེད། ད་དུ་ག་ཚོད་ངོ་ཚབ་མཚོན་ཡ་གི་ཚུལ་གནང་འདུག་ཟེར་ན་དེ་དེའི་སྐབས་ཀྱི་72ནས་ཚུར་ནས་82བར་ས་ལ་ཡ་ཨ་ནི་རྡོ་རྗེ་གླིང་གི་ས་གནས་ལ་ཡ་སྔོན་མ་ནས་དབུས་གཙང་གི་སྐྱིད་སྡུག་ཡོད་ས་རེད། འོ་དེ་གི་འགན་འཁྱེར་ད་ཆ་དབུས་གཙང་ངོ་ཚབ་དེ་དེ་གི་གནང་བསྡད་ཤག་འོ་དེ་སོང་ཙང་དེ་དབུས་གཙང་གི་སྒྲིག་འཛུགས་ཚུགས་སྟངས་ཀྱི་ད་ལོ་རྒྱུས་སྙིང་བསྡུས་ཤིག་དེ་ཚོ་ཤེས་པ་ཡིན་ན་ཡང་རྣམ་པ་ཚོ་ས་གནས་སོ་སོ་ལ་འགྲེལ་བཤད་རྒྱག་ཡ་དང་ང་ཚོའི་སྒྲིག་འཛུགས་དེ་རྗེས་ལ་བཙུགས་དགོས་པའི་རྒྱུ་མཚན་དེ་ཚོ་ཤེས་པ་ཡིན་ན་དེ་ཚོ་ཐད་ཀྱི་གནད་འགག་ཆེན་པོ་རེད་བསམ་སོང་། ཁོང་ཚོ་ཆིག་སྒྲིལ་རང་ལ་ཆོལ་ཁ་གསུམ་ཆིག་སྒྲིལ་ལ་རང་བསམ་བཏང་ནས་ནང་བསྟན་བྱ་རྒྱུ་དེ་རེད་ཤག་ཟེར་འདི་ཞུ་ཡ་ཡིན། དེ་ནས་ད་ངས་དུས་ཚོད་དང་དེ་ཚོ་གྲ་སྒྲིག་དམིགས་བསལ་བྱས་རང་མ་སོང་། བྱས་ཙང་ད་རོབ་རོབ་མར་ཞུ་གི་ཡིན། ཨ་ནི་ཁ་སང་ང་ཚོ་དེ་རོབ་རོབ་པའི་སྐབས་སུ་ང་ཚོས་ང་རང་ཚོ་ཆོལ་ཁའི་གི་མི་རབས་རྒན་པ་ཚོ་གི་བྱས་རྗེས་ཆེ་ཤོས་སུ་ལ་ནས་ངོམ་ཆོག་ཡ་ག་བ་ཡ་ལྷ་ས་ལ་ཡིན་ན་རེད། མ་ག་བ་ཡིན་འཛམ་བུ་གླིང་ག་བ་ལ་མི་ཕྱི་ནང་སུ་ལ་ངོམ་ཆོག་ཡ་གི་བྱས་རྗེས་དེ་ང་རང་ཚོ་གི་ད་ལྟ་དེ་ཡོད་དུ་བའི་ཁྱེད་རང་ཚོ་འགན་འཁྱེར་མཁན་ཚོ་རེད། མི་མང་ཚོ་གི་ཤེས་དགོས་ཡ་དེ་ག་ཚོད་ང་ཚོའི་མི་རབས་རྒན་པ་ཚོ་རེད། ང་ཚོ་ཆོལ་ཁའི་ཐོག་ནས་བྱས་རྗེས་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་སྐྱབས་མགོན་མཆོག་གི་བཀའ་དགོངས་གཞིར་བཟུང་བོད་གཞུང་དགའ་ལྡན་ཕོ་བྲང་ཟེར་ན་རེད། དེ་ནས་ཀྱི་བོད་མིའི་གི་སྒྲིག་འཛུགས་ཟེར་ན་རེད། འདི་ལ་ཡ་དངོས་གནས་ཀྱི་བཀའ་གསུང་ཅི་སྒྲུབ་ཅེས་མཛུབ་མོ་གང་དེ་ཤར་བསྐྱོད་བྱས་རྒྱུ་དེ་ད་ང་ཚོ་གི་བྱས་རྗེས་ཆེ་ཤོས་ཤིག་རེད། འོ་དེ་འདྲའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་86གི་སྐབས་དགུ་པའི་སྐབས་ལ་ཡ་ང་ཚོ་བརྟན་བཞུགས་ཤིག་ཕུལ་ཤག་འདི་སྐབས་ལ་ཡ་བཀའ་སློབ་ག་རེ་གནང་འདུག་ཟེར་ན། བརྟན་བཞུགས་སྐོར་ལ་བཀའ་སློབ་ག་རེ་གནང་འདུག་ཟེར་ན། སྟོད་མངའ་རིས་སྐོར་གསུམ་ནས་བྱས་ནས་ཁྱེད་རང་ཚོ་དབུས་གཙང་མི་མང་ཚོ་གི་ཁྲལ་འུ་ལག་ག་ཚོད་རྒྱུག་དགོས་བྱུང་ན་རེད། དཀའ་སྡུག་ག་འདྲ་ཞིག་ཡོང་བ་ཡིན་ན་རེད། ང་ཚོ་སྡེ་པ་གཞུང་གི་མི་ཟེར་གོ་རྩེ་ལ་ཁེལ་ནས་ཁྱེད་རང་ཚོ་ཁ་ལ་ཉན་པོ་བྱས་བྱུང་། ཡག་པོ་ཉན་པོ་བྱས་བྱུང་། དཔེ་མི་སྲིད་ཀྱི་ཡག་པོ་ཡིན། ཁྱེད་རང་ཚོ་གིས་སྨོན་ལམ་རྒྱབ་ཤོག་ངས་ཀྱིས་ཐུགས་སྨོན་གནང་གི་ཡིན། གཞན་པ་དང་འདྲ་གི་མེད་ཟེར་ནས་ཁོ་དེ་འདྲ་སྐབས་ཀྱི་མིག་ཐོག་རང་ལ་ཡོད་རེད། དེ་ཚོ་ང་ཚོ་གི་སེམས་ལ་བསམ་ད་ང་ཚོ་ལ་ཡང་སྐུ་མདུན་གྱིས་འདི་ག་ཟིག་གི་ཐུགས་བརྩེ་དང་འདི་ག་ཟིག་གི་གནང་མེད་དེ། ང་ཚོ་ལས་ཀ་ག་རེ་བྱས་ནས་ང་ཚོ་མི་རྒན་པ་ཚོ་གི་ལས་ཀ་ག་རེ་བྱས་ནས་ང་ཚོ་གི་ཚོ་ཆེ་ང་ཚོ་སྤྱི་ཚོགས་ཆོས་གོས་ཐོག་ནས་ལས་ཀ་ག་རེ་བྱས་ནས་ཀྱི་ཨ་ནི་ཡག་པོ་ཆགས་འདུག་སྐུ་མདུན་ཐུགས་དགྱེས་པོ་ཆགས་འདུག་དེ་ཡིན་གཅིག་མིན་གཅིག་རྒྱུན་དུ་དགོངས་པ་ལ་བཞག་ནས་ང་ཚོའི་དེ་ས་གནས་སོ་སོའི་ནང་ལ་སོ་སོའི་སྤུན་ཚོ་ལ་ཡིན་ན་དེ་འདྲའི་ཐོག་ལ་ཡང་གོ་རྟོགས་སློབ་སྟོན་བྱས་དང་དེ་འདྲའི་ཐོག་ལ་ཡང་ང་ཚོ་ལས་འགུལ་སྤེལ་ཡ་དེ་ཞེ་པོ་གལ་ཆེན་པོ་རེད། འདི་ང་ཚོས་རྒྱུན་འཛིན་ཐུབ་དགོས་དེ་ང་འདྲ་བོ་ཞིག་རེད། ད་ལྟ་ང་ཚོས་ད་བརྗོད་དགོས་ང་ཚོས་རྒྱུན་ལས་ཚོས་ངས་ང་ཚོའི་སེམས་པ་ལ་དབུས་གཙང་ཆོས་གོས་ཀྱི་ད་ག་རང་འདྲ་བོ་ཞིག་བརྒྱུད་ནས་ད་ག་རང་འདྲ་བོ་ཞིག་བརྒྱུད་ནས་བྱས་ནས་བྱས་པ་ཡིན་ན་ང་ཚོ་ཚེ་འདི་ཕྱི་གཉིས་ལ་ཡ་ག་ཅི་ལ་བསོད་ནམས་བསགས་ཡ་གི་ཡ་ག་ཅི་རེད་བསམ་འདུག་ཁོ་དེ་འདྲའི་ཐོག་ལ་ཡིན་ཚུལ་མིན་ཚེ་དགོངས་པ་བཞེས་དགོས་རེད། དགོངས་པ་བཞེས་པར་གསུངས་འདུག